བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ངས་ཞེ་པོ་ཞིག་བསམ་བློ་གཏོང་གི་ཡོད་རེད། ཉིན་ལྟར་རེ་ཞིག་བསམ་བློ་གཏོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡོང་དུས་སྣང་སྲིད་ཐམས་ཅད་གཉེན་རེད་མ་གཏོགས་དེའི་ནང་ལ་ཅིག་དགྲ་ཟེར་ཡ་ཅིག་དང་བསྟན་པ་ལ་གནོད་མཁན་གྱི་བགེགས་ཟེར་ཡ་རོ་དགྲ་ཟེར་ཡ་ཅིག་ངས་མཐོང་གི་མི་འདུག་ཅིག་བསྟན་པ་ལ་གནོད་མཁན་ཡོད་རེད། དེ་ཡིན་དེ་སྙིང་རྗེ་བའི་ཡུལ་རེད་མ་གཏོགས་སྤྲད་ཡག་གི་ཡུལ་ཁྱོན་ནས་རེད་མི་འདུག་ལྷག་པར་དུ་ཡང་བརྩེ་བར་བྱ་བའི་ཡུལ་བརྩིས་ནས་དེ་དང་སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན་ལབ་དུས། ཚོ་འདི་ཞེ་པོ་ཅིག་བསམ་བློ་ཕན་གྱི་འདུག་ག་གཞན། སྟེང་གི་གཟའ། ཅིག་ཨེ་ནི། འོག་གི་ཀླུ། བར་གྱི་བཙན། ང་གནོད་ཡོང་ང་གནོད་ཡོང་ཟེར་ལབ་ན། ད། བྱབས་མེད་པའི་ཨེ་ནི། དེ་ག་ཚོད་སེམས་མ་སྐྱིད་པ་ཞིག་བསྡད་ཅིག་མ་གཏོགས། དོན་དག་གང་ཡང་མི་འདུག་ག་དེ་ལས་སེམས་ཅན་ཐམས་ཅད་དངོས་གནས་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡོད་ཟེར་ནས་བསམ་པ་རྣམ་དག་བསམ་བློ་བཏང་ཉིན་རེ་བཞིན་དུ་བསམ་བློ་བཏང་། ཨ་ནི་བསྟན་པ་དང་འགྲོ་བ་ལ་གནོད་མཁན་ཡོད་རེད། དེའི་དེ་ནི་ལྷག་པར་དུ་ཡང་བརྩེ་བའི་ཡུལ་རེད། སྙིང་རྗེ་བའི་ཡུལ་རེད། འོ་དེ་འདྲ་རེད།